བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་3་དང་ཕྱི་ལོ་2019་ལོའི་ཟླ་བ་10་པའི་ཚེས་པ་30། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་མི་རིགས་ཚོས་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གང་ལེགས་བྱེད་དགོས་པའི་བཀའ་སློབ་སྩལ་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གུང་ཐང་རིན་པོ་ཆེའི་མཛད་འཕྲིན་དང་འབྲེལ་གུང་ཐང་ཞིབ་འཇུག་ཞེས་པའི་དེབ་ཅིག་དབུ་འབྱེད་གནང་བའི་སྐོར། བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་འབྲས་ལྗོངས་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་སྔ་དྲོ་རྡ་ས་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དབུ་འཛུགས་མཛད་ཡོད་པ་རེད། ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ཤེས་ལྡན་མི་སྣ་གྲགས་ཅན་ཁག་ཅིག་དང་ལྷན་དུ། བྱམས་བརྩེ་དང་རྟེན་འབྲེལ་འགྱུར་ལྡོག་བཅས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་མཛད་རྒྱུ་ཡིན་པ་རེད། མཛད་རིམ་དབུ་འཛུགས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་ཡུལ་གཙོ་བོ་དེ་བཞིན་ཚན་རིག་པ་དང་ཤེས་ལྡན་མི་སྣ་ཁོང་རྣམ་པ་དང་ལྷན་དུ་ཕན་ཚུན་ལེགས་ཆ་སྤེལ་རེས་གནང་རྒྱུ་ཡིན་ཅེས་བཀའ་སྩལ་བ་དང་སྦྲགས། ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་དང་སེམས་ཞི་ཞིང་དུལ་བ་ཞིག་ཡོང་བར་བྱམས་བརྩེ་ཉམས་ལེན་བྱེད་དགོས་པའི་བཀའ་སློབ་སོགས་སྩལ་གནང་འདུག། The very purpose of this kind of meeting, number one, expand our knowledge. So it is our responsibility how to make some contribution to reduce this killing, violence, and this suffering. One purpose is to promote human value and ethics. Value, ethics, very much related. Okay. བགྲོ་གླེང་ཚོགས་འདུ་འདིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཨ་རིའི་ནིའུ་ཡོག་མངའ་སྡེ་བར་མིང་གམ་གཙུག་ལག་སློབ་གྲྭའི་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་སྐྱེ་དངོས་རིག་པ་བ་སྐུ་ཞབས་David Sloan Wilson་ལགས་ཡིན་པ་དང་། ཁོང་དང་ལྷན་དུ་སྐྱེ་དངོས་རིག་པ་དང་ཤེས་པ་སོགས་ཀྱི་ཐོག་ལ་བཀའ་མོལ་མཛད་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེ་བཞིན་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་ཐོག་ད་རིང་དང་ཕྱི་ཟླ་11་པའི་ཚེས་པ་1་བཅས་ཉིན་གྲངས་གཉིས་རིང་ལ་ཚོགས་གནང་རྒྱུ་རེད་འདུག། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གང་ལེགས་བྱས་ཏེ། དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་འདུག། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་ནས་བཅར་བའི་བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དགེ་སློབ་ཐུན་མོང་ལ་བཀའ་སློབ་སྩལ་འདུག། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གི་ཁྱད་ཆོས་དང་ཕན་ཐོགས་སྐོར་ལ་ངོ་སྤྲོད་རྒྱ་ཆེ་མཛད་པ་དང་ཆབས་ཅིག། ནང་པ་སངས་རྒྱས་ཀྱི་རིག་གནས་འདི་སངས་རྒྱས་པའི་རྗེས་འབྲང་ཙམ་དུ་མ་ཟད། འཛམ་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་ཞིང་། གཞི་རྩའི་བོད་ཀྱི་བདེན་པའི་མཐའ་ཏན་ཏན་སེལ་ངེས་ཡིན་པ་དང་། འོན་ཀྱང་ད་ལྟའི་དུས་སྐབས་སུ་བོད་ནང་རང་དབང་མེད་པའི་སྐབས་འདིར། ཁྱེད་ཚོ་རང་དབང་ལུང་པའི་ཧི་མ་ལ་ཡའི་མི་རིགས་ཚོས་སངས་རྒྱས་པའི་བསྟན་པར་དད་པ་ཙམ་མ་ཡིན་པར་སློབ་སྦྱོང་ཚུལ་བཞིན་གནང་སྟེ། བསྟན་པ་འདི་བཞིན་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་དགོས་པའི་བཀའ་མངགས་འདི་ལྟར་གནང་སོང་། ད་བོད་ད་ལྟའི་གནས་སྐབས་ལ་ཡང་ཅིག་རང་དབང་ཡོད་མ་རེད། ད་ཁྱེད་རང་ཚོ་འདི་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ནུབ་ལ་དྭགས་ནས་ཤར་ཨ་ནི་མོན་ནེ་པཱལ་བར་དུ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་དེ་དེ་བོད་ཀྱི་ད་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱས་ཙང་ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་དེ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གང་ལྟར་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་སོ་སོ་རང་དབང་ཡོད་པ་ཡིན་དུས་ཙང་ནས་རང་དབང་གི་གོ་སྐབས་དེ་སྤྱད་ནས་ད་མུ་མཐུད་ནས་ཡག་པོ་ཞིག་བདག་པོ་རྒྱག་དེ། ད་ང་ཚོ་བོད་པ་ནི་ད་ལུང་པ་བྲལ་ཚར་རེད། ད་གང་ལྟར་ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་སེལ་གྱི་རེད། 100%ཐམ་པ་ཏན་ག་ཚོད་བདེན་མཐའ་གསལ་ཡོང་གི་རེད། ད་ངས་ལ་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དེ་ཡིན་དེ་གི་བོད་ནས་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་བདག་པོ་རྒྱབ་བྱས་ཤེས་སོང་ང་། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་ཁྱེད་རང་ཚོ་བྱེད་ཤོག་ཨ། ད་དེ་ལ་ཡང་སློབ་སྦྱོང་བྱེད། སློབ་སྦྱོང་བྱས་ནས་བདག་པོ་རྒྱབ་དགོས་རེད་མ་གཏོགས་སྐྱབས་སུ་མཆི་ཞེས་ལབ་བཞག་པས་བདག་པོ་རྒྱག་ཡོད་མ་རེད། ཤེས་སོང་ང་། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་མི་རིགས་ཚོས་ནགས་ཚལ་གཅོད་འབྲེག་མ་བྱས་པར་བདག་གཅེས་གང་ལེགས་གནང་དགོས་པ་བཅས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་བཀའ་སློབ་རྒྱ་ཆེ་སྩལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱིས་བསམ་བློ་གཏོང་དགོས་པ་དང་། དེས་བསོད་ནམས་རྒྱ་ཆེ་གསོག་རྒྱུ་ཡིན་པ་ཙམ་དུ་མ་ཟད། སྒེར་སོ་སོའི་མི་ཚེ་བདེ་ཞིང་སྐྱིད་པ་ཡོང་ངེས་ཡིན་པ་ཡང་བཀའ་སྩལ་སོང་། ད་རིང་ཕྱི་ཟླ་10པའི་ཚེས་པ་30་རེས་གཟའ་ལྷག་པའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་སྟེ། གུང་ཐང་རིན་པོ་ཆེའི་མཛད་འཕྲིན་ཁག་རྗེས་དྲན་སླད། གུང་ཐང་ཞིབ་འཇུག་ཅེས་པའི་ལོ་རྒྱུས་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། དེབ་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྐུ་མགྲོན་གཙོ་བོ་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་། དེ་བཞིན་སྤྱི་འཐུས་ཁག་ཅིག་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་སྣ་དགའ་སངས་རྒྱས་བསྟན་དར་ལགས་སོགས་ཕེབས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་དང་དམིགས་བསལ་སྐུ་མགྲོན་རྣམ་གཉིས་ནས། ད་ལན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་བཅའ་བཞུགས་གུང་ཐང་འབྲུག་པ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ཐོག་ནས། ཁྲི་ཆེན་གུང་ཐང་འཇམ་པའི་དབྱངས་བསྟན་པའི་དབང་ཕྱུག་མཆོག་གིས་མཛད་པ་འཕྲིན་ལས་དང་འབྲེལ་བའི་ཞིབ་འཇུག་དེབ་ཅིག་བཏོན་པའི་ལམ་ནས། རྗེས་དྲན་ཞུས་པར་ལེགས་གསོའི་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ད་ད་ལྟ་གུང་ཐང་ཞིབ་འཇུག་གི་དཔེ་དེབ་དེ་ད་ག་ནང་བཞིན་དེ་ཕྱོགས་སྒྲིག་གནང་མཁན་དེ་གུང་ཐང་འབྲུག་པ་ལགས་ཁོ་རང་གིས་ད་ད་ལྟ་སྐུ་ལས་ག་འདྲས་བསྐྱོན་པ་དང་ཐུགས་སྣང་ག་འདྲས་གནང་པ་དེ་གས་དེ་ཡིན་དུས་ཨ་ནི་དེའི་ཐོག་ལ་ཁོ་རང་གིས་ད་ཉམས་ཞིབ་གནང་ཡ་དང་ཐུགས་སྣང་བྱེད་ཡ་དང་ད་ལྟ་དེ་གས་ཚང་མ་ལོ་དཔེ་མ་སྲིད་པའི་ཡག་པོ་བྱུང་ཤག་ཟེར་ནས་ལེགས་གསོའི་བསྔགས་བརྗོད་ཅིག་ཞུ་འདོད་བྱུང་། བསྔགས་བརྗོད་ཞུ་ཡ་ཡིན། ད་བོད་ཀྱི་ཅིག་མ་གི་སྨད་ཕྱོགས་ནས་ཅིག་སྐྱེས་བུ་དམ་པ་གཅིག་གིས་དེ་འདྲའི་ད་དུས་འཁོར་དབང་ཆེན་གནང་བའི་ཐོག་ནས་ཅིག་བྱས་ནས་གོང་ས་མཆོག་ད་རྒྱ་གར་ལ་ཕེབས་པའི་ཐོག་ནས་དུས་འཁོར་དབང་ཆེན་ཅིག་གནང་ཡ་དེ་གས་དེ་ག་རེ་ཟེར་དགོས་རེད། ད་དུས་དང་མཐུན་པའི་བསྟན་པ་དེ་སྔས་མ་ད་སོ་སོའི་ད་ལྟ་སྲིད་ཞུ་ལ་མ་བཅར་གོང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་བྱེད་སྐབས་ལ། དུས་འཁོར་དབང་ཆེན་དེ་ད་ལྟ་ང་ཚོས་ད་ཕྱོགས་གང་ས་ནས་དམར་པོའི་རིང་ལུགས་འདོད་བསྡད་ཡ་དེ་གི་ཁ་སྣོན་ར་བ་ག་འདྲས་འགྲོ་གི་ཡོད་མེད་དཔེ་མཚོན་དང་བཅས་པ་ཅིག་གསུངས་པ་ཅིག་གསལ་པོ་དྲན་གྱི་འདུག། ཡང་སྐབས་16པའི་བོད་མི་མང་སྤྱི་འཐུས་རྣམ་པ་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་སུད་ཚོང་ས་གནས་བཅས་སུ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་21ཉིན་ས་གནས་སུ་ཕེབས་འབྱོར་གནང་རྗེས་ཕྱི་ཚེས་22ནས་24བར་དུ། བྱང་ཕྱོགས་འབྲས་ལྗོངས་ཁུལ་དུ་གནས་སྡོད་འབྲོག་སྡེ་བོད་རིགས་སོགས་ཐུག་འཕྲད་གནང་བ་དང་། དེ་རྗེས་ཕྱིར་སྒང་ཏོག་ཏུ་སྒང་ཏོག་གི་ལས་ཀྱི་སྣེ་མོ་བ་དང་མཉམ་དུ་བཞུགས་མོལ་ཚོགས་འདུ་བསྐྱངས་པ་དང་། སྒང་ཏོག་རྒྱལ་སར་བོད་མི་རྣམས་ལ་གསུང་བཤད་དང་དྲི་བ་དང་དོགས་འདྲི་སོགས་ལ་ལན་འདེབས་བཅས་གནང་ཡོད་པ་རེད། ཕྱོགས་མཚུངས་ས་གནས་སུ་མངའ་སྡེ་བློན་ཆེན་བསོད་ནམས་བླ་མ་མཆོག་དང་མཇལ་འཕྲད་གནང་འདུག། མུ་མཐུད་ནས་ཕྱི་ཟླ་11པའི་ཚེས་པ་3བར་དུ་སྤྱི་འཐུས་མཆོག་གིས་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་དང་བཀའ་བློན་སྦུག་བཅས་སུ་ཕེབས་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོ་ཐུགས་འཇགས་གནང་རོགས་གནང་།